བོད་གསར་པ། གསར་བརྗེ། མི་དམངས་སྤྱི་ཁང་། བོད་ཀྱི་ཞིང་འབྲོག་མང་ཚོགས་ངོས་ནས་བཤད་ན། མི་དམངས་སྤྱི་ཁང་ཟེར་བ་འདི། ལོ་10འི་རིག་གནས་གསར་བརྗེ་ཆེན་པོ་ཧྲིལ་པོ་དང་། ཁོ་ཚོའི་ཉིན་རེའི་འཚོ་བ་ཕན་ཚུན་ཐད་ཀར་འབྲེལ་བ་ཧ་ཅང་དམ་ཟབ་ཡོད་པའི་མཚོན་རྟགས་ཤིག་རེད། མི་དམངས་སྤྱི་ཁང་ཟེར་བས། ཁོ་ཚོའི་དངོས་པོའི་འཚོ་བ་ཇེ་སྡུག་ཏུ་བཏང་ཡོད་པས། དེ་ཡང་རྙིང་པ་བཞི་ཟེར་བ་གཏོར་བའི་སྐབས། ཁོ་ཚོའི་བསམ་བློའི་བློ་གཏད་བཅོལ་ཡུལ་གྱི་འཚོ་བ་རྩ་གཏོར་བཏང་པ་དང་གཅིག་མཚུངས་ཡིན་པ་རེད། ཁོ་ཚོས་དུས་ད་ལྟའང་མི་དམངས་སྤྱི་ཁང་ཟེར་བ་འདི་བརྗེད་མི་ཐུབ་པར་དྲན་ཤེས་ནང་གནས་ཡོད། ཁོ་ཚོའི་སྐད་ཆའི་ནང་བོད་སྐད་ཐོག་བསྒྱུར་མེད་པའི་མི་དམངས་སྤྱི་ཁང་ཟེར་བའི་ཚིག་དེར་བེད་སྤྱོད་བྱེད་ཡུལ་ཞིག་མེད་པའི་ཐོག་དེ་ལས་ལྡོག་སྟེ། ཁོ་ཚོས་སེམས་ནང་ངེས་པ་ནི་རྒྱ་སྐད་ཀྱི་ཐོག་ནས་བརྗོད་པའི་ཀུང་ཧྲེ་ཟེར་བའི་ཚིག་འདི་རེད། དཔེར་ན། གུང་ཁྲན་དམར་ཤོག་ཚོགས་པ་ཟེར་བ་འདི་ནང་བཞིན། གཟུགས་མེད་ཀྱི་ཐ་སྙད་ཅིག་ཡིན་པ་དང་། ཡང་དཔེར་ན། པད་ཚལ་ཟེར་བ་དང་སོན་ལ་བུ་ཟེར་བ་དེ་ཚོ་ནི་གཟུགས་མེད་ཀྱི་ཐ་སྙད་མ་ཡིན་པར། ཕྱི་ནས་སླེབས་པ་ཞིག་དང་། ཐོག་མའི་འབོད་སྲོལ་ལ་སྒྲ་སྒྱུར་བྱས་པའི་ཐ་སྙད་ཅིག་ཆགས་ཀྱི་ཡོད་ལ། སྤྱི་ཚོགས་ཀྱི་འགྱུར་བ་སྣ་ཚོགས་བརྒྱུད་པའི་ཁྲོད་ནས། མུ་མཐུད་བོད་ཀྱི་སྐད་ཡིག་གི་མ་ལག་འདི་ས་གཞི་འདིའི་སྟེང་རྩ་བ་བརྟན་པོ་ཞིག་བཙུགས་ཐུབ་པ་བྱུང་ཡོད། འདྲ་པར་འདི་རྣམས་ཀྱི་སྤྱིན་ཤོག་བླུགས་པའི་ཡིག་སྐོགས་འདིའི་སྟེང་། མི་དམངས་སྤྱི་ཁང་ལ་རྟེན་འབྲེལ་ཞུ་ཟེར་བའི་ཡི་གེ་བྲིས་འདུག་གནམ་མཐོ་ཞིང་སྤྲིན་གསབ་ཆུ་བ་དང་། རྒྱ་ཆེ་བའི་ས་ཞིང་དེ་ཕྲེང་རྡོག་ཁ་བའི་རི་བོ་རྒྱང་རིང་ལ་ཕུད་པ་ལྟ་བུ་འདུག་ས་ཞིང་དེའི་སྟེང་ནས་སྐྱོད་མཁན་གྱི་ཁྲོམ་སྐོར་རུ་ཁག་གི་གྱོན་ཆས་ཐོག་ནས་བལྟས་ན། ཁོ་ཚོ་ཕལ་ཆེར་ལྷ་སའི་ཉེ་འཁོར་གྱི་ཞིང་པ་ཡིན་བཟོ་འདུག་བྱས་ན། གུས་མོའི་པཱ་ལགས་ཀྱིས་ལེན་པའི་འདྲ་པར་འདི། བོད་ཀྱི་མི་དམངས་སྤྱི་ཁང་ཐོག་མ་སྟེ། མཐོང་དགའ་མི་དམངས་སྤྱི་ཁང་མིན་ནམ། གཡོན་གྱི་འདྲ་པར་འདི་གོ་རྒྱུ་གཏིང་ཟབ་ཡོད་པ་ཞིག་འདུག་ལེ་ནིན་གྱི་འདྲ་པར་དེ་བོད་ཀྱི་ཞིང་པའི་ལག་པས་མཐོན་པོར་བསྒྲེངས་བཞིན་ཡོད་པ་ང་ཚོས་མཐོང་བ་ཐོག་མ་ཡིན། ལེ་ནིན་གྱི་འདྲ་པར་བདམས་དགོས་དོན་གང་ཡིན་ནམ། གུང་ཁྲན་དམར་ཤོག་ཚོགས་པའི་དེ་མིན་གྱི་མེས་པོ་འགའ་ཤས་ཡོད་པ་དཔེར་ན། མཱག་སི་དང་། ཨང་སི། ད་དུང་སི་ཏཱ་ལིན་སོགས་ཀྱི་འདྲ་པར་དེའི་ནང་མཐོང་རྒྱུ་མེད་པ་གང་ཡིན། ཡིན་ན་ཡང་། དྲི་བ་འདིར་ལན་འདེབས་ཡོང་རྒྱུ་མེད་པ་གསལ་པོ་རེད་ལ། དངོས་གནས་བྱས་ན། དེ་ཡང་གལ་ཆེན་པོ་མ་རེད། བོད་ཀྱི་ཞིང་པའི་ངོས་ནས་བཤད་ན། ཁོང་དང་མའོ་ཙེ་ཏུང་གཅིག་མཚུངས་ཀྱིས་ཚང་མ་ཕྱི་ནས་ཡོང་བའི་ལྷ་ཤ་སྟག་རེད། མདུན་དེར་སྐྱོད་མཁན་འདི། གུང་ཁྲན་དམར་ཤོག་ཚོགས་པའི་བུད་མེད་ལས་བྱེད་པ་ཡིན་པ་གསལ་པོ་རེད། ཁོ་མོའི་ལུས་པོའི་སྟེང་གི་གྱོན་ཆས་འདི། རྒྱབ་ལ་ཡོད་པའི་མང་ཚོགས་ཀྱི་ལས་བྱེད་པ་ཚོའི་ཆས་གོས་དང་འདྲ་གི་མི་འདུག་ད་དུང་གོས་ཐུང་སྟེང་ལྷན་པ་ཆེན་པོ་གཉིས་ཡོད་པ་འདི། མངོན་གསལ་དོད་པོ་འདུག་པས། འདི་ནི་དཀའ་སྤྱད་བབ་ཆགས་ཡོད་པའི་རྣམ་པ་མངོན་པར་བྱས་ཡོད། ཁོ་མོ་རྫོང་དཔོན་ཡིན་ནམ་ཡང་ན་གྲོང་ཚོའི་འགོ་ཁྲིད་ཡིན། ཡང་ན་ལས་དོན་རུ་ཁག་གི་འགོ་ཁྲིད་ཡིན་ནམ། བོད་ཀྱི་ཞིང་པ་ཁྱུ་གཅིག་གི་མདུན། ཁོ་མོ་གཅིག་པུ་སྐྱོད་བཞིན་འདུག་པ་འདི། ལམ་སྣེ་ཁྲིད་མཁན་ཞིག་དང་འདྲ་བར། བོད་ཀྱི་ཞིང་པ་ཚོ་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་ལ་བསྐྱོད་སའི། གསེར་འོད་ཅན་གྱི་ལམ་ཆེན་ཐོག་སྣེ་ཁྲིད་བྱེད་བཞིན་འདུག་གསེར་འོད་ཀྱི་ལམ་ཆེན་འདི་ནི་མི་དམངས་སྤྱི་ཁང་ཡིན་ཞིང་། དེས་རྒྱ་ཆེའི་ཞིང་ཁུལ་གྱི་ས་ཞིང་ལ་བརྟེན་ནས་ཡོད་པ་དང་། དེར་རྩྭ་ངན་གྱིས་ཁེངས་བཞིན་ཡོད་འདུག་སྤྱི་ཚོགས་རིང་ལུགས་ཀྱི་རྩྭ་གསོ་ཉར་བྱེད་དགོས་ན། ཡང་མ་རྩ་རིང་ལུགས་ཀྱི་མྱུ་གུ་ཉར་གྱི་མིན་ཟེར་བ་འདི་ནི། མི་དམངས་སྤྱི་ཁང་ཟེར་བའི་ཁྱད་ཆོས་ངོ་མ་དེ་རེད་ཟེར། གུང་ཁྲན་དམར་ཤོག་ཚོགས་པས་ང་ཚོར་སློབ་གསོ་བྱེད་ཀྱི་ཡོད། དགའ་བར་འོས་པའི་འཁྲབ་སྟོན་པ་ཚོས་གྲོང་གསེབ་ཁུལ་དུ་འཁྲབ་སྟོན་བྱེད་པར་སླེབས་ནས། མི་དམངས་སྤྱི་ཁང་ལ་བསྟོད་གླུ་ལེན་གྱི་ཡོད། ད་རིང་དགའ་བར་འོས་པའི་འཁྲབ་སྟོན་པ་ཚོས། གར་སྟེགས་ཐོག་གཞས་དང་ཞབས་བྲོ་སྟེ། སྤྱི་ཁང་གི་ལམ་ལུགས་མེད་པ་བཟོས་པའི་གྲོང་གསེབ་དང་། སྒེར་སོ་སོ། ཕྱུག་པོའི་ལམ་དུ་བསྐྱོད་པར་བསྟོད་གླུ་ལེན་ནས་འདུག་འཁྲབ་སྟོན་པ་མི་རབས་རེ་རེ་བཞིན། གུང་ཁྲན་དམར་ཤོག་ཚོགས་པའི་ལག་པའི་ནང་གི་རྩེད་ཆས་བཞིན། བཀའ་ལ་བསྟུན་དགོས་ཀྱི་ཡོད། ངལ་རྩོལ་གྱི་དཀའ་ངལ་ཡོད་པ་དེ། སྤྱི་ཁང་གི་ལས་མི་བུད་མེད་འདིའི་ངོ་གདོང་ཐོག་ནས་མཐོང་ཐུབ། ཡིན་ན་ཡང་། པར་ཆས་ཀྱི་ངོས་ལ་ཁ་ཕྱོགས་སྐབས། ཁོ་མོས་སྔར་བཞིན་བབ་ཆགས་པོའི་འཛུམ་མདངས་ཀྱི་རྣམ་འགྱུར་སྟོན་བཞིན་འདུག་འདྲ་པར་འདི་གསུམ་པོ་ནི། ལོ་རབས་60འི་མཇུག་ཙམ་ལ་པར་ལེན་བྱས་པའི་བོད་ཀྱི་དབུས་གཙང་ཁུལ་གྱི་གྲོང་གསེབ་དང་། ལོ་རབས་70འི་འགོ་སྟོད་ལ་པར་ལེན་བྱས་པའི་བོད་ཀྱི་ཤར་ཕྱོགས་ཁམས་ཁུལ་གྱི་གྲོང་གསེབ་ཡིན་ཞིང་། མི་དམངས་སྤྱི་ཁང་ཅན་ལ་གྱུར་པའི་རྗེས། མཉམ་རུབ་ཐོག་ནས་ ངལ་རྩོལ་བྱ་བཞིན་པའི་རྣམ་པ་རེད། ཁྲེང་ཏུའུ་དང་དར་རྩེ་མདོ་སོགས་ས་གནས་ནས་ཁམས་ཁུལ་གྱི་གྲོང་གསེབ་ལ་བཏང་པའི་གཞོན་ནུ་ཤེས་ཡོན་ཅན་གྱི་རྒྱ་མི་ན་གཞོན་ཚོས་ཧ་ལམ་འཆར་ཡན་གྱི་འཚོ་བ་ཞིག་སྐྱེལ་བཞིན་ཡོད་པ་འདྲ། གཞོན་ནུ་ཤེས་ཡོན་ཅན་ཅེས་འབོད་པའི་ན་གཞོན་གྱིས་བོད་ཆས་གྱོན་པ་དང་རྟ་ཞོན་ནས་པར་པས་བཟོ་ལྟ་བཟོས་པ་དང་། ཡང་ན་མཛེས་བཟོ་བྱས་ཏེ་སྟབས་བདེའི་སྡིངས་ཆའི་སྟེང་བོད་རྒྱ་མཐུན་སྒྲིལ་ཆེན་མོ་དང་། དམག་དམངས་ཁྱིམ་ཚང་གཅིག་གི་སྤུན་ཟླ་ལྟར་ཡིན་པའི་འཁྲབ་སྟོན་ཞབས་བྲོ་འཁྲབ་ཡོད། འོན་ཀྱང་ཤེས་རྟོགས་བྱུང་བར། རྒྱ་མི་གཙོ་བོར་གྱུར་པའི་གཞོན་ནུ་ཤེས་ཡོན་ཅན་ཟེར་བ་འདི་ཚོ་དོན་དངོས་ཐོག་མང་ཆེ་བ་བོད་ཀྱི་ཞིང་ཁུལ་དུ་བསམ་བློའི་ཐོག་དཀའ་སྡུག་ཆེ་བའི་མི་ཚེ་བསྐྱལ་ནས་ཡོད་འདུག 1976་ལོའི་ཟླ་བ་8་པར། ཧྲེན་དབྱང་ནས་བོད་ཀྱི་ཞིང་ཁུལ་དུ་གཞོན་ནུ་ཤེས་ཡོན་ཅན་60་ལྷག་ཙམ་སླེབས་པའི་ཁོངས་ནས་མི་གཅིག་ལ་བཅར་འདྲི་ཞུ་མྱོང་ཡོད། ཁོང་གིས་བརྗོད་པར། མཉམ་དུ་སྐྱོད་མཁན་ཚོས་བོད་ཀྱི་ཞིང་ཁུལ་གྱི་འཚོ་བར་རྩ་བ་ནས་མ་གོམས་པ་དང་། ཉིན་ལྟར་ཁང་པའི་ནང་འཛུལ་ནས་ངལ་རྩོལ་ལ་ཡང་མཉམ་ཞུགས་བྱེད་ཀྱི་མེད། ལོ་ཕྱེད་མ་སོང་བར་རེ་རེ་བཞིན་ཚང་མ་ཐོན་པ་རེད་ཅེས་བརྗོད་བྱུང་། འོན་ཀྱང་། ཁོང་ནི་བོད་ཀྱི་ཞིང་ཁུལ་དུ་གསར་སྤེལ་བྱེད་འདོད་ཡོད་པ་མ་ཟད། ད་དུང་གྲོང་ཚོའི་མང་ཚོགས་ཚང་མས་ཁོང་ལ་ལྟ་རྟོག་ཡག་པོ་བྱེད་ཀྱི་ཡོད་པ་དང་། ཁོང་གིས་གྲོང་ཚོའི་ཁྱིམ་ཚང་ཚང་མ་ནས་ཁ་ལག་ཟ་མྱོང་ཡོད་ཅེས་དང་། ཁོ་རང་ཚོས་ཟ་མ་ནུས་པའི་སྒོ་ང་དང་བོད་ཇ་སྲུབས་མ་བཅས་པ་ཚང་མ་ཁོང་ལ་སྤྲོད་ཀྱི་རེད་ཅེས་བརྗོད་བྱུང་། 1959་ལོའི་རྗེས། བོད་ཀྱི་ཞིང་ཁུལ་དང་འབྲོག་ཁུལ་ལ། དམངས་གཙོའི་བཅོས་བསྒྱུར་ཟེར་བ་བཏང་ནས། ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ཟེར་བའི་བཤད་སྲོལ་དེ། ཚད་ངེས་གཏན་ཅན་ཞིག་གི་ཐོག་ཆེད་འཛུགས་བྱེད་ཐུབ་པ་བྱུང་ཡོད་རུང་། མི་དམངས་སྤྱི་ཁང་ཟེར་བས། གང་མྱུར་ཡར་ལངས་ཟེར་བའི་འབྲས་བུ་འདི་མགོ་རྟིང་སློག་ཡོད་པ་རེད། གུང་ཁྲན་དམར་ཤོག་ཚོགས་པའི་ལས་བྱེད་པ་ཚོས། གང་མགྱོགས་བོད་འདི་རྒྱ་ནག་རྒྱལ་ཡོངས་ཀྱི་གོམ་སྟབས་རྗེས་ཟིན་ཐུབ་པའི་ཆེད། སྤྱི་ཁང་ཅན་གྱི་ཚོད་ལྟ་བྱ་རྒྱུ་འགོ་བཙུགས་ཡོད། 1960་ཐམ་པ་ལོ་ནས་བོད་ཀྱི་ཞིང་ཁུལ་དུ་ཞིང་ལས་ཐོན་སྐྱེད་ཀྱི་མཉམ་ལས་ཚོགས་ཆུང་8000་ལྷག་ཙམ་བཙུགས་ཚར་ཡོད་པ་མ་ཟད། ད་དུང་མཉམ་ལས་ཁང་70 80་ཙམ་ཚོད་ལྟའི་ཚུལ་དུ་གསར་འཛུགས་བྱས་ཡོད། འོན་ཀྱང་། བོད་ལ་ངོ་ལོག་ཞོད་འཇགས་ཟེར་བ་ཚར་ཙམ་ཡིན་པས། གནས་སྟངས་བརྟན་ལྷིང་མེད་པའི་རྒྱུ་མཚན་ཐོག་ནས་གནས་སྐབས་མཚམས་འཇོག་བྱས་ཡོད་པ་རེད། 1965་ལོ་ནས་བོད་ལ་མི་དམངས་སྤྱི་ཁང་ཟེར་བ་ཚོད་ལྟའི་ཚུལ་དུ་བཙུགས་ཡོད། སྟོད་ལུང་བདེ་ཆེན་རྫོང་གི་མཐོང་དགའ་གྲོང་ཚོར་མི་དམངས་སྤྱི་ཁང་ཐོག་མ་དེ་ཚོད་ལྟའི་ཚུལ་དུ་བཙུགས་པ་དང་། དེ་རྗེས་ཡུན་རིང་མ་སོང་བར་སྟག་རྩེ་རྫོང་སྤང་སྟོད་གྲོང་ཚོར་མི་དམངས་སྤྱི་ཁང་ཨང་གཉིས་པ་དེ་ཚོད་ལྟའི་ཚུལ་དུ་བཙུགས་པ་རེད། 1966་ལོའི་ལོ་སྟོད་ལ་སླེབས་སྐབས། མི་དམངས་སྤྱི་ཁང་130་ཙམ་བཙུགས་ཡོད། ཡང་གསར་བརྗེ་ལྷན་ཁང་བཙུགས་པའི་རྗེས། དེ་བས་རྟ་མཆོག་ལྕག་གིས་བསྐུལ་བ་ལྟར། མི་དམངས་སྤྱི་ཁང་ཤུགས་ཆེ་འཛུགས་གཉེར་བྱས་ཏེ། 1975་ལོར་བོད་དུ་གྲོང་ཚོ་བརྒྱ་ཆ་99་སྤྱི་ཁང་ཅན་དུ་གྱུར་ནས། ཁྱོན་མི་དམངས་སྤྱི་ཁང་1925་བཙུགས་པ་དེ། གསར་བརྗེ་ལྷན་ཁང་གི་རྒྱལ་ཁའི་འབྲས་བུ་ཞིག་ཡིན་པ་བརྗོད་མི་དགོས་པ་རེད། རྒྱ་ནག་ནང་མི་དམངས་སྤྱི་ཁང་ཅན་ལ་བསྒྱུར་རྒྱུ་ལག་བསྟར་བྱས་པའི་གྲུབ་འབྲས་ནི། གནམ་འཐབ་ས་འཛིང་གི་སྙིང་སྟོབས་འཁྱེར་ནས། རང་བྱུང་ཁམས་ལ་འགྱུར་བ་གཏང་རྒྱུ་དང་། ས་ཞིང་ཆུ་ངན་འདི་མི་ཡུལ་གྱི་ས་ཞིང་ལེགས་ཤོས་སུ་གྱུར་པའི་མིང་ལ་སྟག་བྲག་གི་མི་དམངས་སྤྱི་ཁང་ཟེར་བར་གྱུར་པ་རེད། ལོ་རབས་70འི་འགོ་སྟོད་ནས་འགོ་བཙུགས་ཏེ། མའོ་ཙེ་ཏུང་གིས་འབོད་སྐུལ་བཀའ་རྒྱ་གཏོང་ཐེངས་གཅིག་ལ། ཞིང་ལས་སྟག་བྲག་ལ་སློབ་སྦྱོང་བྱ་དགོས་ཟེར་བ་དེས། རྒྱ་ནག་ཡོངས་ཀྱི་གྲོང་གསེབ་ཚང་མར། རང་བྱུང་ཁམས་ལ་འཐབ་རྩོད་བྱེད་པའི་ངལ་རྩོལ་གྱི་མཐོ་རླབས་ནང་ཞུགས་དགོས་བྱུང་བ་རེད། བོད་འདི་ཡང་རྒྱ་ནག་གི་གྲོང་གསེབ་ཡོད་ཚད་དང་འདྲ་བར། མི་དམངས་སྤྱི་ཁང་རེ་རེ་བཞིན་སྟག་བྲག་ནང་བཞིན་གྱི་མི་དམངས་སྤྱི་ཁང་ལ་གྱུར་ཡོད། དེར་བརྟེན། སྐབས་དེ་དུས་ཀྱི་བོད་ཀྱི་ཞིང་འབྲོག་མང་ཚོགས་ཚོས། མི་ཚེ་གཅིག་རིང་ཧ་ལམ་སེམས་ནང་ངེས་ཤོས་ཀྱི་རྒྱ་ནག་གི་ས་ཆ་གཉིས་ཏེ། གཅིག་ནི་པེ་ཅིང་དང་གཅིག་ནི་སྟག་བྲག་ཡིན་པ་རེད། ཡང་གང་འདྲ་བྱས་ཏེ་སྟག་བྲག་ལ་སློབ་སྦྱོང་བྱ་དགོས་ཀྱི་ཡོད་པ་རེད་དམ་ཞེ་ན། ཞིང་ནང་གཞི་རྩའི་འཛུགས་སྐྲུན་ལ་ཆུ་བེད་དང་སྐས་ཞིང་བཟོ་རྒྱུ་ཤུགས་ཆེ་གཉེར་བ་ཕུད་པའི་ས་གནས་ཀྱི་དངོས་ཡོད་གནས་སྟངས་དང་མི་མཐུན་པའི་སྲིད་ཇུས་ཁག་ཅིག་ཐོན་ཡོད་པ་དཔེར་ན། གང་བྱུང་གིས་རྩྭ་ར་དང་འབྲོག་ར་གསར་སྦོལ་བྱས་ཏེ། འབྲུ་རིགས་འདེབས་འཛུགས་བྱེད་བཅུག་པ་དང་། ཡང་འབྲུ་བཏབ་རྒྱུའི་ཚབ་ལ་རྒུན་འབྲུ་བཏབ་བཅུག་པ་སོགས་བྱས་ཡོད་པ་དེས། རྗེས་སུ་འདི་ནི་གཅིག་ནས་སྤྱི་ཚོགས་ལ་གནོད་འཚེ་བཟོས་པ་དང་། ཡང་ཕྱོགས་གཞན་ཞིག་ནས་ སྐྱེ་དངོས་གནས་ལུགས་ལ་གནོད་འཚེ་ཞིག་ཀྱང་ཡིན་པར་ངོས་འཛིན་བྱས་ཡོད་པ་རེད། འབྲུ་ནི་གངས་ལྗོངས་ས་མཐོའི་སྟེང་གི་ཞིང་ལས་སྐྱེ་དངོས་གཙོ་བོ་ཞིག་དང་། རྒྱ་མཚོའི་ངོས་ནས་བརྩིས་པའི་ས་མཐོའི་ས་བབ་དང་མཐུན་པའི་ལོ་ཏོག་ཅིག་རེད། འབྲུ་ལས་བཟོས་པའི་རྩམ་པ་ཡིས་བོད་མི་རིགས་འདི་བཞིན་ས་བབ་ཧ་ཅང་མཐོ་བའི་ས་ཆ་འདིའི་སྟེང་སྐྱེ་འཕེལ་འཚོ་གནས་ཐུབ་པའི་རྒྱུ་རྐྱེན་གཙོ་བོ་དེ་རེད། དོན་དངོས་ཐོག་བོད་མི་རྣམས་ཀྱིས་གྲོ་ཟ་རྒྱུར་དེ་ཙམ་གྱི་དགའ་པོ་མེད་པ་མ་ཟད། བོད་ལ་བཏབ་པའི་རྒུན་འབྲུམ་སྤུས་ཚད་ཞན་པོ་ཡོད་པ་རེད། ལྷག་པར་དུ། སྤྱིལ་ཁང་ལ་གྱུར་པའི་རྗེས། ཞིང་འབྲོག་མང་ཚོགས་ཀྱི་ས་ཞིང་དང་ཕྱུགས་རིགས་ཚང་མ་གཞུང་བཞེས་བཏང་པ་དང་། ཡང་མཉམ་ལས་ཅན་གྱི་ངལ་རྩོལ་ནང་ལས་ཀའི་སྐར་གྲངས་ཀྱི་ཡོང་འབབ་ཧ་ཅང་ཞན་པོ་ཡོད་ཅིང་། གཞུང་འབྲུ་ཚུད་པའི་དཔྱ་ཁྲལ་དེ་ཙམ་གྱི་མང་པོ་མིན་ན་ཡང་། ཁུར་པོ་ཡང་པོ་མེད་པ་རེད། ཞིང་ཁུལ་དང་འབྲོག་ཁུལ་དབར་དངོས་ཟོག་བརྗེ་རེས་བྱེད་པའི་སྲོལ་རྒྱུན་གྱི་ཐབས་ལམ། འབྲུ་ཡི་མར་དང་ཤ་རིགས་བརྗེ་བའི་སྲོལ་རྒྱུན་མེད་པ་བཟོས་ཏེ། གཞུང་ནས་གཅིག་གྱུར་ཐོག་འབྲུ་རིགས་བཙོང་རྒྱུར་བསྒྱུར་བཅོས་བྱས་པ་སོགས། དེའི་ཐོག་གངས་སྐྱོན་དང་སེར་སྐྱོན་སོགས་རང་བྱུང་གི་གནོད་འཚེ་སྣ་ཚོགས་ཀྱིས་མི་མང་འཚོ་ཐབས་བྲལ་ཏེ། ཐ་ན་གྲོང་ཚོ་གྲོང་ཚོ་བྱས་ནས་ཕྱི་ལ་ལྟོ་སློང་བར་འགྲོ་དགོས་བྱུང་ཡོད། རྒྱ་ནག་གུང་ཁྲན་དམར་ཤོག་གཞུང་རང་ཉིད་ཀྱིས་སྔོན་དཔག་དང་རགས་རྩིས་བྱས་པར་གཞིགས་ན། སྤྱིལ་ཁང་ཅན་ལ་གྱུར་པའི་རྗེས་ཀྱི་དུས་མཇུག་ཏུ། བོད་ཡོངས་ལ་མི་ཁྲི་50་ཙམ་གྱི་འཚོ་བ་ནི་སྤྱིལ་ཁང་ཅན་ལ་འགྱུར་བ་མ་གཏོང་གོང་ལས་སྡུག་རུ་ཕྱིན་ཡོད་ལ། དེའི་ནང་ཧ་ལམ་མི་ཁྲི་20་ཙམ་གྱི་འཚོ་བ་ཧ་ཅང་གི་སྐྱོ་པོ་ཆགས་ཡོད་པ་རེད། གྲངས་ཚད་འདི་སྐབས་དེ་དུས་བོད་རང་སྐྱོང་ལྗོངས་ཀྱི་མི་འབོར་བསྡོམས་གྲངས་ས་ཡ་1་དང་འབུམ་8་ཡོད་པ་ནས་བརྒྱ་ཆ་ཧ་ཅང་མཐོ་པོ་ཟིན་ཡོད། བོད་ཀྱི་མང་ཚོགས་ཚོ་མི་དམངས་སྤྱིལ་ཁང་ལ་འགྱུར་བ་ཕྱིན་པ་དེས་སྐྱིད་པོ་ཡོང་རྒྱུ་མ་བྱུང་བར། དེ་ལས་ལྡོག་སྟེ་དཀའ་སྡུག་མྱངས་དགོས་བྱུང་བ་འདི། བོད་ལ་ཡོད་པའི་རྒྱ་ནག་གུང་ཁྲན་གྱི་དཔོན་རིགས་ཚོས་ཁས་ལེན་མི་བྱེད་ཀ་མེད་བྱུང་བ་རེད། ལྟ་དུས། ཉིན་ལྟར་ཞིང་ཁ་དང་མུ་ཁའི་ནང་མའོ་ཙེ་ཏུང་གི་བསམ་བློའི་སློབ་གསོ་བྱས་པ་ཡིན་རུང་། མའོ་ཙེ་ཏུང་གི་བསམ་བློའི་རྡུལ་ཕྲན་འབར་མདེལ་ཟེར་བ་དེས། བོད་ཀྱི་ས་གནས་ཁག་ལ་གང་སར་གྲོ་སྙེའི་རྦ་རླབས་ལང་ལོང་འཕྱུར་བ་དང་། འབྲུ་རིགས་ཀྱི་བང་མཛོད་ཁེངས་པ་ཞིག་ཡིན་ས་མ་རེད། དེ་ལས་དགོད་བྲོ་བ་ཞིག་ལ། 1974་ལོའི་ཟླ་བ་11་པའི་ནང་། བོད་ལ་ཞིང་ལས་དང་འབྲོག་ལས་ཐོག་སྟག་སྤྲེལ་ལ་སློབ་སྦྱོང་བྱེད་པའི་ཉམས་མྱོང་སྤེལ་རེས་ཀྱི་ཚོགས་འདུ་ཟེར་བ་སྐོང་ཚོགས་བྱས་ནས། རེན་རུང་གིས་ཚོགས་འདུའི་ཐོག་སྤོབས་པ་ཆེན་པོས་ལྗོངས་ཡོངས་ལ་རྩ་བའི་ཐོག་ནས་འབྲུ་རིགས་རང་ཁ་རང་གསོ་བྱེད་ཐུབ་པ་བྱུང་ཡོད་ཟེར་བའི་ཁྱབ་བསྒྲགས་བྱས་ཡོད། ཉིན་ཤས་རྗེས། སྟག་སྤྲེལ་གྱི་དཔའ་བོ་ཁྲེན་ཡུང་ཀུའེ་ཟེར་བ། རྒྱལ་ཁབ་ཀྱི་འགོ་ཁྲིད་མི་སྣར་གྱུར་པའི་མའོ་ཙེ་ཏུང་གི་ཞིང་པ་དེ་བོད་ལ་རྟོག་ཞིབ་ཏུ་བསྐྱོད་ནས། ཁོ་པས་བོད་ཀྱི་དུས་བབ་ཧ་ཅང་གི་ཡག་པོ་ཡོད་པར་ངོས་འཛིན་བྱས་ཡོད། བོད་ཀྱི་ཞིང་འབྲོག་ཁུལ་གྱི་རྒན་འཁོགས་ཚོས་སྟག་སྤྲེལ་ཟེར་བ་སེམས་ལ་ངེས་དགོས་པ་མ་ཟད། ད་དུང་སྟག་སྤྲེལ་གྱི་འགོ་ཁྲིད་ཁྲེན་ཡུང་ཀུའེ་ཟེར་བ་འདི་ཡང་ངེས་དགོས་ཀྱི་ཡོད། གང་ཡིན་ཞེ་ན། 1974་ལོའི་ཟླ་བ་11་པའི་ནང་། རྒྱལ་ཁབ་ཀྱི་སྲིད་བློན་གཞོན་པར་བསྐོ་གཞག་བྱས་པའི་ཁྲེན་ཡུང་ཀུའེ། ཆེད་མངགས་བོད་ལ་སྟག་སྤྲེལ་གྱི་ཉམས་མྱོང་དྲིལ་བསྒྲགས་བྱེད་པར་སླེབས་པ་དང་། ལྷོ་ཁ་ལྷུན་རྩེ་རྫོང་གི་གཉན་སྨད་སྤྱི་ཁང་གི་དམར་ཤོག་ཚོགས་པའི་དྲུང་ཆེ་རིག་འཛིན་དབང་རྒྱལ་དང་ལག་པ་བཏང་ཡོད། རིག་འཛིན་དབང་རྒྱལ་ནི་བོད་ཀྱི་ཁྲེན་ཡུང་ཀུའེ་ཟེར་འབོད་ཀྱི་ཡོད། བརྗོད་ཡག་ལ། རྒྱ་ནག་གི་ཞིང་ཆེན་རིམ་པའི་གྲོང་སྡེའི་དམར་ཤོག་ཚོགས་པའི་དྲུང་ཆེ་གཅིག་པུ་དེ་རེད་ཟེར། འདྲ་པར་འདི་ནི་1975་ལོར་འགྲེམས་སྤེལ་བྱས་པའི་བོད་རང་སྐྱོང་ལྗོངས་ཀྱི་བརྙན་དེབ་ནང་ནས་པར་སློག་བྱས་པ་ཡིན། 1976་ལོར་རྒྱ་ནག་དམར་ཤོག་གི་གཞུང་འབྲེལ་ཐོག་བཟོས་པའི་དངོས་བཤུས་གློག་བརྙན། བོད་ལྗོངས་ས་མཐོའི་སྟག་སྤྲེལ་གྱི་མེ་ཏོག་ཅེས་པ་འདི་བཏོན་པ་དང་། དེའི་ནང་། བོད་ཀྱི་མི་དམངས་སྤྱི་ཁང་ཐོག་མ་སྟེ། སྟོད་ལུང་བདེ་ཆེན་རྫོང་གི་མཐོང་དགའ་མི་དམངས་སྤྱི་ཁང་གིས་རི་གཤགས་ནས་རྡོ་འདོན་པ་དང་། ཞིང་ཁ་བཟོས་པ། ཆུ་གཅོད་པ། ཞིང་ལས་སྟག་སྤྲེལ་ལ་སློབ་སྦྱོང་བྱེད་པའི་མང་ཚོགས་ཀྱི་ལས་འགུལ་འདི་བོད་ལྗོངས་ས་མཐོའི་ཐོག་ཚ་ཚ་འུར་འུར་སྤེལ་བ་དང་། རྒྱ་མཚོའི་ངོས་ལས་མཐོ་ཚད་མི་ཊར་4200་ཡོད་པའི་འཛམ་གླིང་ཐོག་ས་བབ་ཆེས་མཐོ་བའི་ཕ་རིར། ཞིང་ལས་དཔལ་འབྱོར་གྱི་ལོ་ཏོག་ས་མཐོའི་གྲང་ངར་གྱི་བཀག་རྒྱ་ལས་གྲོལ་ནས། འདིར་རྩ་བ་ཚུགས་ཤིང་མེ་ཏོག་འབྲས་བུ་འདོགས་ཡོད། རྒྱང་ཐག་རིང་བའི་ས་མཐོའི་རྣམ་པ་གྱུར་ནས། བོད་ལྗོངས་སུ་སྟག་སྤྲེལ་གྱི་མེ་ཏོག་བཞད་ཡོད་ཅེས་ གློག་བརྙན་དེར་འགྲེལ་པ་འདི་འདྲ་ཞིག་བྲིས་འདུག་ཡང་སྤྱི་ཁང་ཅན་ལ་གྱུར་པའི་བརྒྱུད་རིམ་ནང་། ད་དུང་བོད་ཀྱི་ཞིང་ཁུལ་དང་འབྲོག་ཁུལ་གྱི་སྲོལ་རྒྱུན་རིག་གཞུང་ལ་གཏོར་བཤིག་བཏང་ཡོད། ཨ་རིའི་བོད་རིག་པའི་མཁས་པ་མེལ་ཝིན་གོལ་སི་ཏན་གྱིས་ལོ་རབས་80འི་ནང་བོད་ཀྱི་ནུབ་ཕྱོགས་འབྲོག་ཁུལ་ལ་ཟླ་བ་16རིང་ཞིང་ཁུལ་དུ་བརྟག་དཔྱད་བྱས་པ་བརྒྱུད་ཤེས་རྟོགས་བྱུང་བར། མི་སྒེར་སོ་སོའི་ཆོས་ལུགས་བྱེད་སྒོར་བཀག་འགོག་བྱས་ཡོད་ལ། དགོན་པ་དང་སྨོན་ལམ་འདེབས་ས་སོགས་ཚང་མ་མེད་པ་བཟོས་པ། འབྲོག་པ་ཚོར་བཙན་ཤེད་ཀྱིས་ཁོ་པ་ཚོའི་ཀླད་པའི་ནང་གཏིང་ཟབ་གནས་པའི་རིན་ཐང་གི་འདུ་ཤེས་དང་གོམས་གཤིས་ཡོད་ཚད་རྩ་མེད་བཏང་ཡོད་པ་རེད། དཔེར་ན། སྐྱེས་པ་རྣམས་ཀྱིས་ངེས་པར་དུ་ཁོ་པ་ཚོའི་ཁྱད་ཆོས་ལྡན་པའི་སྐྲ་དང་སྐྲའི་ལྷས་མ་གཏུབ་རུ་བཅུག་པ་དང་། བུད་མེད་ཀྱིས་བཤད་མི་གཏོང་བའི་གོམས་སྲོལ་མེད་པ་བཟོས་ཏེ། སྲོག་གཅོད་དགོས་པ་བརྗོད་པ་བཅས། འདི་ནི་སྐྲག་སྣང་སྐྱེ་དགོས་པའི་དུས་སྐབས་ཤིག་ཡིན་ཞིང་། རྒྱུ་མཚན་ནི། འབྲོག་པ་མང་ཚོགས་ཚོའི་རིན་ཐང་གི་ཚད་གཞི་དང་ཀུན་སྤྱོད་ཀྱི་ཚད་འཛིན་ས་ཚང་མ་ཆེད་མངགས་མགོ་མཇུག་སློག་ཡོད་པ་རེད། ད་དུང་དེ་ལས་དཀའ་ཚེགས་ཆེ་བ་ཞིག་ནི། འབྲུ་རིགས་འདང་ངེས་མེད་པ་རེད། བོད་ཀྱི་ལས་བྱེད་པ་ཚོད་འཛིན་བྱེད་པའི་གྲལ་རིམ་འཐབ་རྩོད་ཀྱི་ཚོགས་འདུ་དང་། དེ་བཞིན་བྱ་དངོས་ཐམས་ཅད་ལ་འཁྱོག་བཤད་བྱེད་པའི་དྲིལ་བསྒྲགས་ཕོན་ཆེན་སོགས་ཀྱིས་ངོས་འཛིན་བྱེད་ཕྱོགས་ཐོག་ཟང་ཟིང་དང་མི་མཐུན་པ་བཟོས་ཡོད། དོན་སྙིང་ངེས་ཅན་ཞིག་གི་ཐོག་གཞུང་གིས་སྐད་ཡིག་གཅིག་པུའི་ཐོག་ནས་བོད་མིའི་སྲོལ་རྒྱུན་གཞུང་ལུགས་ལ་ངོས་འཛིན་བྱེད་ཕྱོགས་ཤུགས་ཆུང་རུ་བཏང་ཡོད། དེར་བརྟེན། ཁོང་གི་མཇུག་བསྡོམས་ནང་། དུས་སྐབས་འདིའི་རིང་། རྒྱ་ནག་གི་སྲིད་བྱུས་ནི། འབྲོག་ཁུལ་གྱི་དཔལ་འབྱོར་གནས་སྟངས་རྒྱུན་འཁྱོངས་བྱེད་དགོས་བསམ་པ་དང་། ཡིན་ན་ཡང་། འབྲོག་ཁུལ་གྱི་སྲོལ་རྒྱུན་སྤྱི་ཚོགས་དང་རིག་གཞུང་གི་གྲུབ་ཆར་གཏོར་བཤིག་བཏང་ཡོད་པ་རེད་ཅེས་བཀོད་འདུག་མི་དམངས་སྤྱི་ཁང་ཅན་ལ་གྱུར་པ་དེས། བོད་ཀྱི་ཞིང་ཁུལ་དང་འབྲོག་ཁུལ་མང་པོའི་ནང་། ཚུར་སྣང་ལན་ཆ་དྲག་པོ་བྱུང་ཡོད་པ་ཁག་འདྲ་པར་འདི་རྣམས་ཀྱི་ཐོག་ཐོན་ཐུབ་མེད། བཅར་འདྲི་ཞུས་པའི་ནང་། སྐབས་དེ་དུས་ཆབ་མདོའི་ས་གནས་ཤིག་ནང་ལས་ཀ་བྱེད་མྱོང་ཡོད་པའི་ཧོར་ཁང་བྱམས་པ་བསྟན་དར་ནས་གསུངས་པར། དེ་དུས་ཞིང་ཁུལ་དུ་སྤྱི་ཁང་ཅན་བསྒྱུར་ཟིན་པ་དང་། དེ་ནས་མུ་མཐུད་འབྲོག་ཁུལ་དུ་སྤྱི་ཁང་བཙུགས་ཡོད་པ་རེད། ཁོང་ཡོད་སའི་ས་གནས་ནང་གི་དྲུང་ཡིག་གིས། ཚོགས་ཆེན་ཐོག་འབྲོག་པ་ཚོས་སྤྱི་ཁང་འཛུགས་འདོད་མེད་པ་དང་། རྒྱུ་མཚན་ནི། ཁོ་པ་ཚོ་རང་ཉིད་ཀྱིས་གསོས་པའི་ཕྱུགས་ཟོག་ལ་བརྩེ་དུང་ཡོད་པ་དང་། ད་ཆ་ཕྱུགས་ཟོག་ཡོངས་རྫོགས་ཐོན་སྐྱེད་རུ་ཁག་ལ་སྤྲོད་དགོས་ཀྱི་ཡོད་པས། ཁོ་པ་ཚོའི་སེམས་པ་སྐྱིད་པོ་མེད་པ་རེད་ཅེས་བསམ་འཆར་མི་མཐུན་པ་བཏོན་པའི་རྐྱེན་གྱིས། རྫོང་གི་སྤྱི་བདེ་ཚན་པའི་མི་སྣས་མཚན་མོ་དེ་རང་ལ་འཛིན་བཟུང་བྱས་ཏེ། དྲུང་ཡིག་དེ་ལོ་3ཧྲིལ་པོ་བཙོན་འཇུག་བྱས་པ་རེད། མེལ་ཝིན་གོལ་སི་ཏན་གྱིས་ཞིབ་འཇུག་གནང་པའི་གཞིས་རྩེ་ས་ཁུལ་ངམ་རིང་རྫོང་ཕ་ལྷ་གྲོང་ཚོར། 1969ལོའི་ལོ་མཇུག་ལ་འབྲོག་ཁུལ་དུ་སྤྱི་ཁང་ལ་འགྱུར་བ་བཏང་པ་དེར་ངོ་རྒོལ་བྱས་ཡོད། འབྲོག་པ་མང་ཆེ་བར་དེ་སྔ་སྲོལ་རྒྱུན་སྤྱི་ཚོགས་ཀྱི་འགན་འཛིན་མི་སྣའི་འགོ་ཁྲིད་འོག་འོས་ལངས་ཀྱི་ལས་འགུལ་ཐོན་ཏེ། ས་ཁུལ་འདིར་སྟངས་འཛིན་བྱེད་མི་ཐུབ་པར་གྱུར་ཡོད་པ་དང་། རྒྱ་ནག་གཞུང་དང་ཉེ་བའི་དཔོན་རིགས་ཁ་ཤས་བསད་པ་རེད། ཁོ་པ་ཚོས་སྲིད་གཞུང་ཟེར་བ་གསར་འཛུགས་བྱས་ནས། ནང་ཆོས་དང་དཔལ་འབྱོར་རང་དབང་དར་སྤེལ་གཏོང་རྒྱུ་ཡིན་པ་བརྗོད་ཀྱི་ཡོད། ཡིན་ན་ཡང་། དུས་ཡུན་རིང་པོ་མ་སོང་བར། ངོ་ལོག་ཟིང་འཁྲུག་འདི་ལྷོ་ཕྱོགས་ནས་ཡོང་བའི་རྒྱ་ནག་གི་དམག་དཔུང་ནས་ཞོད་འཇགས་སུ་བཏང་ཞིང་། རྒྱ་ནག་གཞུང་གི་འགོ་ཁྲིད་མི་སྣ་ཁག་ཅིག་འཛིན་བཟུང་བྱས་པ་དང་དམར་གསོད་བཏང་ཡོད་ལ། དེ་མིན་གཞན་རྣམས་བཙོན་འཇུག་དང་ཡང་ན་སློབ་གསོ་བསྐྱར་མ་བརྒྱབ་པ་བཅས་བྱས་ནས། དེ་རྗེས་སྤྱི་ཁང་དང་གསར་བརྗེ་ལྷན་ཁང་གསར་འཛུགས་བྱས་པ་རེད། དེ་ཡང་1969ལོའི་ནང་རྒྱུན་ཆད་མེད་པར་ཐོན་པའི་དམིགས་ཡུལ་འདྲ་མིན་སྣ་ཚོགས་ཀྱི་ངོ་རྒོལ་ལས་འགུལ་ནང་། འགའ་ཤས་ནི་དངོས་གནས་སྤྱི་ཁང་ཅན་ལ་གྱུར་པ་དེར་ངོ་རྒོལ་བྱས་པ་ཞིག་རེད། བོད་རིག་པའི་མཁས་དབང་ཚེ་རིང་ཤཱཀྱ་ལགས་ཀྱིས་ཁོང་གིས་བྲིས་གནང་པའི་དེབ། འབྲུག་གངས་ལྗོངས་སུ་གནས་པ། 1947ལོའི་རྗེས་ཀྱི་བོད་ཅེས་པའི་དེབ་དེའི་ནང་བྲིས་གནང་པར། ས་ཆ་འགའ་ཤས་ལ་ངོ་རྒོལ་གྱི་ལས་འགུལ། རྒྱ་ནག་གུང་ཁྲན་དམར་ཤོག་གཞུང་གིས་མི་དམངས་སྤྱི་ཁང་ལམ་ལུགས་འདི་བསྐྱར་གསོ་བྱ་རྩིས་བྱས་པ་འདིས་བཟོས་པ་ཞིག་རེད་ཅེས་བརྗོད་ཡོད། དེ་ཡང་སྐབས་དེ་དུས་བོད་ཀྱི་གཤམ་འོག་ལ་ཁྱབ་པའི་སྐད་ཆ་ཞིག་ཡོད་པ་དཔེར་ན། བཅིངས་འགྲོལ་ཟེར་བ་ནི་མི་ཚོའི་མགོ་ལ་ཀོ་བའི་ཞྭ་མོ་རློན་པ་གཅིག་གཡོགས་པ་ལྟ་བུ་ཡིན་པས། ཀོ་བའི་ཞྭ་མོ་ག་ཚོད་ཀྱིས་མགྱོགས་པ་བསྐམ་ན་ཡང་། དེ་རྩིས་ཀྱིས་མགོ་བོ་དམ་རུ་འགྲོ་གི་ཡོད་ཅེས་བརྗོད་ཀྱི་ཡོད། བྱས་ཙང་། དེ་སྔ་བཅིངས་འགྲོལ་ཐོབ་པའི་ཡན་ལག་ཞིང་བྲན་ཟེར་བ་ཚོས། འདི་ལྟ་བུའི་བཅིངས་འགྲོལ་ཟེར་བ་མི་དགོས་པའི་རྣམ་པ་བསྟན་ཏེ། རྩམ་པ་ཟ་མཁན་གྱིས་འབྲས་ཟ་མཁན་ཕྱིར་འབུད་གཏོང་དགོས་ཟེར་བའི་འབོད་ཚིག་སྒྲོག་ཡོད། གནས་ཚུལ་མང་པོ་ཞིག་གི་བྱུང་ལུགས་བྱུང་སྟངས་སྟབས་བདེའི་ངང་ཚིག་གཅིག་ཏུ་བསྡུས་ནས་བཤད་ན་འགྲིག་པ་དེ་འདྲ་མ་ཡིན་པར། རྣམ་པ་སྣ་ཚོགས་ཀྱིས་ཡོང་སྲིད་པའི་རང་བཞིན་ལྡན་ཡོད། དེ་ལྟ་བུ་ཡོང་སྲིད་པའི་གནས་ཚུལ་མང་པོ་དོན་དངོས་ཐོག་ཚང་མའི་འབྱུང་རྐྱེན་གཞི་རྩ་གཅིག་ནི་གསར་བརྗེ་དེ་རེད། བོད་ལ་ཐོན་པའི་གསར་བརྗེའི་ལས་འགུལ་ཡོད་ཚད་ནང་མཉམ་ཞུགས་བྱས་ཏེ། མི་ཚེ་ཕྱེད་ཀ་ཙམ་བསྐྱལ་ཚར་བའི་བོད་མི་ཤེས་ཡོན་ཅན་ཞིག་གིས་གསུངས་དོན་ལ། 1959་ལོའི་རྗེས་ཀྱི་དམངས་གཙོའི་བཅོས་བསྒྱུར་ཟེར་བ་དེ། བོད་ཁུལ་གྱི་དཔལ་འབྱོར་གྱི་གསར་བརྗེ་ཞིག་ཡིན་ཞིང་། 1966་ལོའི་རིག་གནས་གསར་བརྗེ་ཆེན་པོ་དེ་ཡང་བོད་ཀྱི་རིག་གཞུང་གི་གསར་བརྗེ་ཞིག་རེད། གསར་བརྗེ་ཁག་གཉིས་པོས་བོད་འདི་མཐར་ཕྱིན་པའི་སྒོ་ནས་འགྱུར་བ་ཞིག་བཏང་ཡོད་ཅེས་དང་། ཡང་མི་དམངས་སྤྱི་ཁང་ཅན་ལ་འགྱུར་བ་དེ། བོད་ཀྱི་རིག་གཞུང་གི་གསར་བརྗེའི་ནང་མཉམ་འདྲེས་བྱས་ཏེ། བོད་ཀྱི་དཔལ་འབྱོར་ལ་སླར་ཡང་གསར་བརྗེ་ཐེངས་གཅིག་བྱས་པ་རེད། དེར་བརྟེན། གཞུང་ཕྱོགས་ཀྱི་བསམ་དོན་མངོན་པའི་གསར་འགྱུར་བརྒྱུད་ལམ་ནས་དྲིལ་བསྒྲགས་བྱས་པ་དང་འདྲ་བར། གུས་མོའི་པཱ་ལགས་ཀྱིས་པར་ལེན་གནང་པའི་མི་དམངས་སྤྱི་ཁང་གི་འདྲ་པར་ཐོག་ནས་དངོས་ཡོད་ཀྱི་གནས་ཚུལ་སྟོན་གྱི་མེད་པར། རྟོག་བཟོ་བྱས་པའི་བདེ་སྐྱིད་ཀྱི་འཚོ་བ་ཡོད་ལུགས་ཀྱི་རྣམ་པ་རྫུན་བཟོ་བྱས་པ་ཞིག་རེད། ཐུན་མོང་ཐོག་ངལ་རྩོལ་དང་སློབ་སྦྱོང་བྱེད་མཁན་གྱི་མི་ཚོགས་ནང་གཞོན་ནུ་ཤེས་ཡོན་ཅན་མཉམ་ཞུགས་བྱས་ཡོད་མེད་ཤེས་ཀྱི་མེད། དེ་སྔ་1965་ལོའི་ཟླ་བ་10་པར་བོད་ལྗོངས་ཉིན་རེའི་ཚགས་པར་ཐོག་རྒྱ་ནག་གི་རྒྱལ་སའི་གཞོན་ནུ་ཤེས་ཡོན་ཅན་ཁག་ཅིག་ནས་རེ་འདུན་བཏོན་ཏེ། བོད་ཀྱི་ཞིང་ལས་ཐོན་སྐྱེད་ནང་མཉམ་ཞུགས་བྱས་པར་སླེབས་ཡོད་པའི་གནས་ཚུལ་སྤེལ་ཡོད། 1969་ལོར། བོད་ཀྱི་ས་གནས་རང་ནས་ཡིན་པའི་སློབ་འབྲིང་སློབ་མ་རྣམས་བོད་ཀྱི་གྲོང་གསེབ་ཁུལ་དུ་གཞིས་ཆགས་སུ་བཏང་ཡོད། དེ་རྗེས་ཀྱི་ལོ་མང་རིང་གཞོན་ནུ་ཤེས་ཡོན་ཅན་རི་ཁུལ་དང་གྲོང་གསེབ་ཏུ་བསྐྱོད་པའི་ལས་འགུལ་མུ་མཐུད་སྤེལ་ནས། རྒྱུན་ཆད་མེད་པར་རྒྱ་ནག་ནང་ཁུལ་ནས་སེམས་ཤུགས་ཀྱིས་ཁེངས་པའི་གཞོན་ནུ་ཤེས་ཡོན་ཅན་ཁྱུ་དང་ཁྱུ་བོད་ལ་སླེབས་པ་རེད། ད་ལྟའང་བོད་ལ་ལས་ཀ་བྱེད་བཞིན་ཡོད་པའི་སུན་ག་གེ་མོ་ནི་དེའི་གྲས་ཤིག་ཡིན་ཞིང་། 1976་ལོར་རྒྱ་ནག་གི་བྱང་ཤར་ཧྥུ་ཧྲན་ནས་ཡོང་བའི་ལོ་ན་18་ལོན་ཙམ་གྱི་ཁོ་པ་ནི་ལྷོ་ཁ་ས་ཁུལ་འཕྱོངས་རྒྱས་རྫོང་དར་དམར་སྤྱི་ཁང་གི་ཞིང་པ་ཆགས་ཡོད། དུས་ཡུན་རིང་པོ་མེད་ན་ཡང་བོད་ཀྱི་ཞིང་པ་དང་འབྲལ་མེད་མཉམ་གཤིབ་བྱས་པར་བརྟེན། ཁོ་པས་ས་གནས་ཀྱི་ཡུལ་སྐད་ཤེས་ཀྱི་ཡོད་པ་མ་ཟད། ད་དུང་དུས་ད་ལྟ་བར་མཛའ་འབྲེལ་གཏིང་ཟབ་མོ་བཙུགས་ཐུབ་ཡོད་པ་རེད། གང་ལྟར། རིག་གནས་གསར་བརྗེ་མཇུག་སྒྲིལ་གྲབས་ཡོད་པའི་སྐབས། བོད་ཀྱི་གྲོང་གསེབ་ཁུལ་ལ་ངལ་རྩོལ་བྱ་རྒྱུ་ཕུད། དེ་མིན་ཚོགས་འདུ་ཚུགས་རྒྱུ་དེ་རེད། གྲལ་རིམ་འཐབ་རྩོད་དེ་ཙམ་གལ་ཆེན་པོ་ཆགས་མེད། ས་གནས་དེར་འཚོ་གནས་བྱེད་བཞིན་ཡོད་པའི་མང་ཚོགས་རྣམས་ནི་གཞུང་དྲང་ཞིང་བབ་ཆགས་པ་དང་སེམས་བཟང་བ། ཁོག་ཡངས་པ་བཅས་ཡོད་པས། ཐ་ན་རྒྱ་རིགས་གཞོན་ནུ་ཤེས་ཡོན་ཅན་འདིའི་དྲན་ཤེས་ནང་། འཇིག་རྟེན་དང་བྲལ་བའི་བདེ་བ་ཅན་གྱི་ཞིང་ཁམས་ལྟ་བུའི་ས་གནས་ཤིག་ལ་སླེབས་པ་ལྟར་བྱུང་ཡོད་འདུག། ཡིན་ན་ཡང་། འདི་དངོས་གནས་ཀྱི་འཇིག་རྟེན་དང་བྲལ་བའི་བདེ་བ་ཅན་གྱི་ཞིང་ཁམས་ཤིག་རེད་དམ། འདི་ལྟ་བུའི་གསར་བརྗེའི་ལས་འགུལ་མང་པོ་བརྒྱུད་པའི་རྗེས། བོད་འདི་ད་དུང་འཇིག་རྟེན་དང་བྲལ་བའི་བདེ་བ་ཅན་གྱི་ཞིང་ཁམས་ཤིག་ལ་གནས་ཀྱི་རེད་དམ། དགོན་པ་གཏོར་བ་དང་སྐུ་འདྲ་མེད་པ་བཟོས་པ། ཕྱག་དཔེ་མེ་བསྲེགས་བཏང་བ་བཅས་ཀྱི་གནས་ཚུལ་དངོས་སུ་གུས་མོའི་པཱ་ལགས་ཀྱིས་མིག་མཐོང་ལག་ཟིན་བྱུང་ཡོད་པ་མ་ཟད། ད་དུང་པར་ཆས་ཀྱིས་འཇིགས་སྣང་ཆེ་བའི་རྣམ་པ་འདི་དག་པར་ལེན་གནང་ནས། ཚིག་ཐོའི་ཡིག་ཚང་ནང་བཀོད་པའི་རྗེས། ཡང་ཁོང་རང་ཉིད་ནས་འཁྲབ་ཁྲིད་བྱས་པའི་བོད་ཀྱི་ཞིང་པའི་བདེ་སྐྱིད་ཀྱི་འཚོ་བའི་རྣམ་པ་གསར་པ་དེར། ཁོང་རང་ཉིད་ནས་དངོས་གནས་ཡིད་ཆེས་ཡོད་དང་མེད་ཀྱི་ཐད། ངས་ཡིད་ཆེས་བྱེད་དཀའ་བ་ཞིག་ཡོང་གི་འདུག། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།